བརྙན་དེ་གས་དེ་ནི་ཡ་སེམས་བསྐྱེད་པ་ཅིག་དེ་རེད། འོ་སེམས་བསྐྱེད་པ་ཟེར་གྱི་དེ་ང་གི་སྐྱབས་སུ་འགྲོ་གི་ཡིན་ཟེར། སྐྱབས་སུ་འགྲོ་ཚར་ནས་དེ་ནི། སྤྱིར་ཡི་དམ་རྒྱུད་སྡེ་བཞི་སྒྲུབ་ལྷ་ཚོགས་ཐམས་ཅད་སྒྲུབ་ཀྱི་ཡིན་ལ། ཁྱད་པར་དུ་དུས་ད་རེས་བདུད་སྡེ་ཀུན་གྱི་གཞོམ་པའི་གི་རྒྱལ་པོ་དཔལ་རྡོ་རྗེ་སེམས་དཔའ་སྒྲུབ་པ་བྱེད་པའི་ཅིག་གི་དམིགས་ཡུལ་དེ་ཡོད་པ་ཡིན་དུས་དེ་ལ་འཇུག་འགྲོ་གི་ཡིན་ཟེར་ནས། ཀུན་སློང་དམིགས་ཡུལ་དེའི་ཐོག་ནས་འཇུག་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། རང་གཞན་གཏན་ནས་རབ་སྒྲུབ་ཕྱིར་ཟེར་དུས་རང་ཉིད་དང་པོ་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་ས་ཡང་ཐོབ་པ་བྱེད་པའི་དོན་དུ་ཡིན་ཟེར་གྱི་ཡོད་རེད་པ། དེ་རང་ཉིད་སངས་རྒྱས་ཀྱི་ས་ཐོབ་དགོས་པའི་རྒྱུ་མཚན་ག་རེ་རེད། ཐོབ་ན་ཅི་ཕན་རེད་ཁྱོད་ལ། མ་ཐོབ་ན་ཅི་བྱུང་འདུག་ཟེར་ན། དེ་གཞན་དོན་ཟེར་དུས་གང་ལ་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད། ང་སངས་རྒྱས་ཀྱི་མ་ཐོབ་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡར་ཁྲིད་ཐུབ་ཀྱི་མི་འདུག་འདྲེན་ཐུབ་ཀྱི་མི་འདུག་སེམས་ཅན་ཐམས་ཅད་སངས་རྒྱས་བཟོ་ཐུབ་ཀྱི་མི་འདུག་འོ་ང་ལ་དེ་ནི་སྐྱབས་སུ་མ་སོང་བར་དུ་འདི་མ་བསྒྲུབས་ན། དེ་ནི་གྱོང་འདྲ་པོ་དེ་འདུག་སངས་རྒྱས་ཐོབ་ཚར་སོང་ན་ཁེ་བཟང་འདྲ་པོ་ཅི་འདུག་ཟེར་ན། དེ་ནི་བདག་གི་མར་གྱུར་པའི་སེམས་ཅན་ཐམས་ཅད་རྗེས་ནས་དེ་ནི་འདྲེན་སྟོན་བྱེད་ཐུབ་ཀྱི་འདུག་སངས་རྒྱས་བཟོ་ཐུབ་ཀྱི་འདུག་སངས་རྒྱས་ས་ལ་ཁྲིད་ཐུབ་ཀྱི་འདུག་དེའི་རྒྱུ་མཚན་ཆེད་དུ་ཡིན་ཟེར་ནས། ད་ང་ཚོ་གི་སེམས་བསྐྱེད་ཟེར་རྒྱུ་དེ་རེད་བ། དེ་ཡིན་དུས་དེ་ཚིག་ཤོ་ལོ་ཀ་དང་པོ་གཉིས་ཀྱི་ཚིག་ཤོ་ལོ་ཀ་གཅིག་གི་ནང་ནས་དང་པོའི་ཚིགས་བཅད་གཉིས་ཀྱི་སྐྱབས་འགྲོ། དེ་ནས་ཕྱི་མ་གཉིས་ཀྱི་སེམས་བསྐྱེད་ཟེར་རྒྱུ་ཅིག་ད་དེ་རེད། དེ་འདོན་རྒྱུ་དེ་ལ་ལན་གསུམ་ཟེར་འདུག་བ། ཐེངས་མ་གསུམ་འདོན། དེའི་མཚམས་དེ་ནས་ཚད་མེད་བཞི། སེམས་ཅན་ཐམས་ཅད་བདེ་བ་དང་ལྡན་གྱུར་ཅིག་སྡུག་བསྔལ་ཀུན་དང་བྲལ་བར་ཤོག་བདེ་དང་རྟག་ཏུ་མི་འབྲལ་ཞིང་། ཆོས་ཀུན་མཉམ་ཉིད་རྟོགས་པར་ཤོག་ཟེར་བའི་བར་དུ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་མདོར་ན་ཚད་མེད་བཞི་སྒོམ་པ་ཟེར་རྒྱུ་དེའོ། ལན་གསུམ་འདོན། གསུམ་རེ་གསུམ་རེ་འདོན་དགོས་ཀྱི་འདུག་བ། མཚམས་དེ་ན་ལན་གསུམ་ལན་གསུམ་ཟེར་འདུག་བ། ད་སྐྱབས་འགྲོ་སེམས་བསྐྱེད་ཕར་ཚར་ཚར་མཚམས་ལ་དེ་ནས་ལྷ་བསྐྱེད་ཟེར་ནས་ལྷ་སྒོམ་རྒྱུ་ཅིག་ངོ་མ་ཅིག་གི་ད་སྒོམ་བཟླས་བྱེད། སྒོམ་བཟླས་བྱེད་ཟེར་དུས་ཆོ་ག་འདོན་རྒྱུ་གི་དངོས་གཞི་ངོ་མ་ལ་སླེབས་འགྲོ་རེད། དངོས་གཞི་ངོ་མ་ལ་ལྷ་སྒོམ་རྒྱུ་ཅིག་གི་ད་དེ་རེད། དེ་ཡིན་དུས་དེ་ནས་མཁའ་དབྱིངས་སྟོང་པའི་དབྱིངས་ཉི་ཟླར། རང་རིག་ཡེ་ཤེས་བདེ་བ་ཆེ་ཟེར་བ་ནས་བཟུང་སྟེ་ད་རིམ་པ་བཞིན་དུ་མ་དེ་ཚར་གཅིག་མ་གཏོགས་འདོན་རྒྱུ་ཅི་ཡོད་མ་རེད། འདོན་འགྲོ་རེད་མ་གི་ལ། ཧཱུྃ་ལ་ཡི་གེ་དྲུག་པས་བསྐོར་གསུངས། བླ་མ་མི་ཕམ་ཚང་གིས་ཧཱུྃ་ལ་ཡི་གེ་དྲུག་པས་བསྐོར་གསུངས་འདུག་བ། མ་གི་མཐའ་མ་ན་ལས་སྙིང་པ་ལ་ཐུག་ཚང་མ་ན་ལ། ད་དེ་གི་ཡིག་དྲུག་འདོན་སྟངས་འདྲ་པོ་དེ། གཙོ་བོ་ད་འདི་ནང་ལ་བསགས་རྒྱུ་ཅན་དཔལ་རྡོ་རྗེ་སེམས་དཔའི་བསྙེན་པ་གི་འཛབ་དགོངས་ལས་འགྲོ་བ་ཡིན་དུས། འཛབ་དགོངས་ཀྱི་སྔགས་བཟླས་རྒྱུ་ཅན་དེ་བརྒྱད་པ་ནི་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་ཏེ་ཡི་གེ་100ཡོད་རྒྱུ་ཅན་གྱི་ཡིག་100འདོན་རྒྱུ་ཅན་བརྒྱད་པ་རེད། ཡི་གེ་དྲུག་ཡོད་པ་དེ་ཨོཾ་བཛྲ་སཏྭ་ཧཱུྃ་ཟེར་རྒྱུ་དེ་བསྡུས་པ་རེད། དེ་རྒྱས་བསྡུས་གཉིས་ཡོད་དུས། ད་ཁྱེད་རང་གིས་བརྒྱད་པ་བསགས་འདོད་ཀྱི་ཡོད་ན། བསྡུས་པ་བསགས་འདོད་ཀྱི་ཡོད་ན་ག་རེ་འདོད། ད་བླ་མ་མི་ཕམ་ཚང་གིས་འདི་ནས་ཡིག་དྲུག་བསྡུས་པ་དེ་འདོན་པའི་གི་དབང་དུ་བཏང་ནས། དེ་ནས་ཧཱུྃ་ལ་ཡི་གེ་དྲུག་པས་བསྐོར་གསུང་གི་ཅིག་དེ་ཁྱོད་རང་ཡིག་དྲུག་འདོན་གསུང་གི་ཡོད། ཨོཾ་བཛྲ་སཏྭ་ཧཱུྃ་སཏྭ་གཅིག་པོ་སོགས་གསུང་གི་ཡོད་ན་ནི། ཧཱུྃ་ལ་ཡི་གེ་དྲུག་པས་བསྐོར་ཟེར་ནས་འདོན་དགོས་རྒྱུ་ཅིག་དེ་རེད། དེ་དམིགས་བསལ་གྱི་ཁྱེད་རང་གི་ཡིག་100འདོན་ནས་བརྒྱད་པ་བསྙེན་པ་བརྒྱད་པ་འདོན་འདོད་ཡོད་པའི་ཅིག་གང་ཟག་ཅིག་ཡིན་ན་ནི། དེ་ཧཱུྃ་ལ་ཡི་གེ་100པས་བསྐོར་ཟེར། ད་ངས་ཟུར་དུ་ན་ལ་ཡི་གེ་ཆུང་ཆུང་ཅིག་མོག་མོག་བྲིས་བཞག་ཅིག་དེ་རེད། ཧཱུྃ་ལ་ཡི་གེ་100པས་བསྐོར་ཟེར་ནས། དེ་ནི་ཡིག་100བསྐོར་བསྡད་ཡོད་པ་ཅིག་དེ་འདྲ་སྒོམ་ཟེར་ནས་དེ་སྒོམ་རྒྱུ་དང་དམིགས་རྒྱུ་དེའི་ཐོག་ནས་དེ་ནི་ཡིག་100གསོག་སྦྱོང་བྱེད་དགོས་རྒྱུ་ཅིག་དེ་རེད། ད་དེ་ནས་མར་འདོན་འགྲོ་དུས་དེ་རྡོ་རྗེ་སེམས་དཔའི་ངང་དུ་སད་ཟེར་ས་བར་དུ་ལ་ད་ཁ་ཐུག་མར་འདོན་འགྲོ་རྒྱུ་དེ་རེད། དེ་འདོན་ནས། ད་ཁྱེད་རང་གི་སཏྭ་གསོག་ན་སཏྭ་ཡིག་100འདོན་ན་ཡིག་100དེ་དེ་ནས་འདོན་དུ་ཆོག་རེད། ད་གི་ཞོགས་ཀས་དེ་ནས་མར་འགོ་བཙུགས་ནས་འདོན་ཡོང་དུས་དེ་ན་བར་དུ་ཅིག་ལྐུག་ས་ལ་བཙུགས་ལ་འདོན་ལོང་འདུག་ལོང་འདྲ་ཅིག་ཨེ་གི་ལྟ། སྒོམ་ལོང་ཅིག་ཨེ་གི་ལྟ་རེད་བ། ད་དེ་མཚམས་དེ། དེ་ཁྱེད་རང་ཆོས་ག་རེ་ཟེར་གི་རེད། ཚོང་སོ་ནམ་གི་སྟེང་དུ་འགྲོ་དགོས་ཀྱི་འདུག་ན། ག་རེ་ལས་ཀ་ཡོད་ན་ཡང་ལས་ཀ་ལུས་ཀྱི་ལས་ཀ་བྱེད་ཀྱིན་བྱེད་ཀྱིན་ལ་དེ་ནི་ངག་གི་ཅིག་ག་རེ་ཟེར་གི་དུས་ཚོད་སྟོང་པ་ག་དུས་རག་རག་གི་བར་དུ་ལ་དེ་ནི་ལག་འཁྲིད་མ་དང་འདྲ་མེད། ངག་བཟླས་པ་སྔགས་དང་འདྲ་མེད་ཟེར་གྱི་འདྲ་མེད་གསུམ་གྱི་སྒོ་ནས། སེམས་ཁོམ་པ་ག་དུས་ཡོད་ན་ཏིང་འཛིན་སྒོམ་པ་དང་འདྲ་མེད་འདྲ་མེད་གསུམ་གྱི་སྒོ་ནས་དེ་ནི་འཇུག་བྱུང་བསྡད་དགོས་ཀྱི་ཡོད་རེད། ད་དེ་ལས་ཀ་བྱེད་མི་དགོས་པའི་དམིགས་བསལ་གྱི་ཆོས་པ་ཆོས་སྒྲུབ་མཁན་ཅིག་ཡིན་ན་ནི་ལས་ཀ་འདི་མ་གཏོགས་མེད་དུས་དེ་ནི། འདྲ་མེད་གསུམ་པོ་དེ་ལ་དམིགས་པ་དང་མ་བྲལ་བ། སེམས་སྒོམ་པའི་དམིགས་པ་དང་མ་བྲལ་བ། ཁ་བཟླས་པ་དང་མ་བྲལ་བ། དེ་ལག་འཁྲིད་མ་དང་མ་བྲལ་བ་བྱས་ནས་ཨེ་རེད། དེ་འདྲ་བྱས་ནས་བསྡད་རྒྱུ་བྱེད་དགོས་རྒྱུ་ཅིག་དེ་རེད། དེ་ད་དོ་དགོང་མ་ཉིན་མ་རིང་བར་དུ་ལ་དེ་ཁྱོད་རང་ལས་ཀ་ཡོད་དུས་ལས་ཀ་ལ་རྒྱུགས། མི་ལ་སྐད་ཆ་བཤད་དགོས་ན་འོ་བཤད། འདོན་མཚམས་བཞག་འོ་ད་ཡང་ཅིག་ལས་ཀ་ལས་མཚམས་འདྲ་ཕར་ཐུག་ཟ་མ་ཟ་ཚར་བའི་གི་ཟ་མཚམས་ལས་མཚམས་དེ་འདྲའི་ཐུག་དུས་ཚོད་སྟོང་པ་ག་དུས་རག་སོང་ན་ཡང་ཡང་ཅིག་མགོ་མཐོ་ཡང་བསྐྱར་ཅིག་འགོ་བཙུགས་འདུག་མ་ཐུབ་ན་སྒུག་གི་ཡོད་མ་རེད། སྔ་མ་ནས་སེམས་ཀྱི་ཏིང་ངེ་འཛིན་ས་ཡིན་པའི་མི་དེ། ས་འཕྲོ་དེ་སླར་ཡང་དེ་ཡར་དྲན་པའི་སྒོ་ནས་ཡང་ཡང་བསྐྱར་འདོན་གོ་ཆོག་གི་རེད། ཁ་ཤས་སྔ་མའི་འདོན་མཚམས་དེ་ནས་འདོན། དེ་ནས་དེ་འདྲ་བྱས་ནས་དོ་དགོང་ཉི་མ་རིབ་བར་དུ་དེ་རང་འདོན། ད་དོ་དགོང་མ་ཉི་རིབ་པའི་གི་སྐབས་དུ་དེ་ནས་མཐའ་བསྡུ་དགོས་རེད་མ་གཏོགས་མཐའ་མི་བསྡུ་ནས་དེ་ནས་ཉལ་དགའ་རྒྱུ་འདྲ་བོ་དེ་འདྲ་ཡོད་མ་རེད་གོ། ཉིན་ཁ་དེ་ལ་ཡིན་གཅིག་མིན་གཅིག་དང་པོ་ཁ་འདོན་མཐའ་བསྡུ་དགོས་ཟེར་ནས། དེ་མཐའ་བསྡུ་སྟངས་དེ་ད་མི་ན་ལ་ཡི་གེ་དམར་པོ་ཆུང་ཆུང་གི་མཆན་བྲིས་གོ་འདུག་བ། མཆོད་པ་ཟེར་དང་པོ་མཆོད་པ་འདོན། དེ་ནས་དེའི་མཚམས་ནས་བསྟོད་པ་འདོན། དེ་ནས་བཤགས་པ་འདྲ་བསྡུ་བསྡུ་གྱིན་འདུག་ད་ཆོ་ག་རྒྱས་པ་གཅིག་གི་ཆ་ལག་འདྲ་བོ་དེ་དགོས་མཁོ་དམིགས་བསལ་གྱི་ད་མཁོ་དགོས་ཆེ་ཆེ་ཐམས་ཅད་འདི་ན་ཚང་བསྡད་པའི་ཚུལ་རེད་བ། བཤགས་པ་བྱེད། དེ་ནས་བསྡུ་ལྡང་བྱེད། དེ་ནས་དགེ་བ་བསྔོ། དེ་ནས་བཀྲ་ཤིས་བརྗོད། འོ་དེ་སོགས་ཐམས་ཅད་ཚིག་ར་ར་རེ་རེ་མ་གཏོགས་མི་འདུག་བ། འདོན་མི་ཐུབ་འདུག་ཅི་གང་མི་འདུག་དེ་དེ་ཕར་མཐའ་བསྡུ་ནས་དེ་མར་ཉལ་དགོས་ཀྱི་ཡོད་རེད། དེ་ཡིན་དུས་མཆོད་པ་ནི་དངོས་སུ་འབྱོར་ཏེ་ཡིད་ཀྱིས་རྣམ་སྤྲུལ་པའི་ཟེར་ས་ནས་ཨ་དགོན་པ་འདྲ་སྤུས་པའི་བསྡུས་པའི་ཟེར་རྟག་པར་འདོན་འདུག་ཅི་དེ་རེད་ཨེ་རེད། མཆོད་པ་འདོན། དེའི་རྗེས་སུ་བསྟོད་པ་དེ་བསྡུ་ཚིག་ཤ་ལོ་ཀ་གཅིག་མ། དེ་ནས་བཤགས་པ་བྱེད། ཨོ། དེ་ནས་བསྡུ་ལྡང་ཞིག་གི་ལྷ་སྔགས་ཏིང་ངེ་འཛིན་དེ་སོགས་ཐམས་ཅད་ཀྱི་བསྡུ་ལྡང་གི་དེ་ནས་དམིགས་པ་སྒོམ་བྱེད་ཀྱི་ཡོད་རེད། དེའི་མཐའ་ལ་དགེ་བ་བསྔོ་བཀྲ་ཤིས་བརྗོད། དེ་ནས་ཚང་མ་ཕར་མཐའ་བསྡུ་ཚར་དུས་དེ་ནས་ཉི་རིབ་ལེ་རེད། ད་སང་ཉིན་ཡང་དེ་དང་ནང་གི་བྱས་ནས་ཚུར། དེ་ནས་ནང་ལེན་ཡོང་དུས་ནས་བཟུང་དེ་ལ་ཁ་འདོན་འགོ་བཙུགས་དུས་དེ་འདྲ་རང་ཞིག་ད་སེ་ཤི་ཤི་བར་དུ་འདོན་སོང་ན་དེ་འདྲ་རེད། ད་ང་རང་ཚོ་གི་དུས་ཚོད་ཕལ་ཆེར་ད་ལོ་སང་ནངས་གཉིས་ཀྱི་ལོ་གཉིས་ཀྱི་ནང་ལོགས་ཕལ་ཆེར་འགྲུབ་དང་། ད་ཁ་སང་ཡི་དམ་ག་ཟེར་གི་རེད། ཆོས་སྐུ་སྣང་བ་མཐའ་ཡས་ད་ལྟ་270ཚར་གྱི་ཚར་དེ་འདུག་ང་རང་ཚོ་གི་ད་ད་ལོ་སྒྲུབ་རྒྱུ་དེའོ་ཡིག་བརྒྱ་རྒྱས་པ་དང་དེ་ནས་ཡིག་དྲུག་བསྡུས་པ་དེ་རྒྱས་བསྡུས་གཉིས་ཐོ་རྒྱག་དགོས་མི་འདྲ་ཅིག་བྱུང་ས་རེད། ད་ཐོ་རྒྱག་མཁན་གྱི་རྩིས་པ་ལ་དཀའ་ངལ་གྱི་ཐོག་ལ་དཀའ་ངལ་ཏོག་ཙམ་ཆེ་ས་རེད། དེ་ད་ཅི་བྱེད་ཡ་མི་འདུག་རེད། དེ་གི་ཐོ་རྒྱག་མཁན་རྒྱས་པ་འདོན་མཁན་ཚོ་གི་རྒྱས་པ་བགྲངས། བསྡུས་པ་འདོན་མཁན་ཚོ་གི་བསྡུས་པ་བགྲངས། དེ་གཉིས་ཀ་འདོན་མཁན་ཡིན་ན་གཉིས་ཀ་བགྲངས་ནས་ཐོ་རྒྱག་དུས་གང་ལ། ཚུར་ཐོ་ཟླ་རེ་ཚང་ནས་ཟླ་རེ་ཐོ་དེ་ཚུར་བསྐུར་གི་ཡོད་རེད། དེ་ཐོ་བསྐུར་ཤོག་ཟེར་དུས་བསྐུར་རིང་དུས་དེ་ཡིག་བརྒྱ་ཡིན་ན་ཡིག་བརྒྱ་ཡིན་ཟེར། ཡང་ན་རྒྱས་པ་ཡིན་ན་རྒྱས་པ་ཡིན་ཟེར། ཡང་ན་བསྡུས་པ་ཡིན་ན་བསྡུས་པ། ཡང་ན་ས་ཐོ་ས་ཐོ་ཡིན་ཟེར་ནས་དེ་གསལ་པོ་བྱས་ནས་ཁ་གསལ་པོ་ཞིག་ཐོ་དེ་ཚུར་བསྐུར། དེ་ཐོ་ལེན་མཁན་ཤོག་དེ་འདྲ་ཞིག་ལེན་མ་རྒྱབ་རྒྱུ་དེ་འདྲ་ཞིག་ཨེ་རེད། འོ་ད་དེ་ཞིག་དེ་ཁྲིད་ཀ་བྱེད་རྒྱུ་དེ་ལ་རྩ་བའི་ས་བཅད་དུ་མ་སོང་ན་གཅིག་འདོན་ཁྲིད་ཅིག་དང་སྒོམ་ཁྲིད་ཅིག་རྣམ་པ་གཉིས་ཡོད་ཟེར་རྒྱུ་ཅན་གྱི་ད་འདོན་ཁྲིད་དེ་འདོན་སྟངས་དེ་འདྲ་རང་ཡིན། ད་དེ་མི་ཤེས་རྒྱུ་ཅི་མི་རྒྱུ་བྱེད། ད་དེའི་མཚམས་ནས་ད་ང་རང་ཚོ་གི་སྒོམ་ཁྲིད་ཡིན་གོ། སྒོམ་ཁྲིད་དེ་དང་པོ་སྐྱབས་འགྲོ་སེམས་བསྐྱེད་དེ་མར་འགོ་བཙུགས་འདི་སྒོམ་འགྲོ་དུས། ད་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་མཁན་དེ་གི་ནི་ཧ་མི་གོ་ཅི་ཅི་མིན་གི། ད་དེ་ལ་ས་དེ་སྐྱབས་པའི་གི་སྐྱབས་འབྲས་མཐར་ཐུག་ནི་སངས་རྒྱས་དཀོན་མཆོག་འོ་སྐྱབས་རྫས་ཀྱི་རྒྱུ་མཐར་ཐུག་ནི་དམ་པའི་ཆོས་དཀོན་མཆོག་འོ། དེ་བེད་སྤྱོད་གཏོང་ཤེས་མཁན་གྱི་གྲོགས་མཆོག་ཏུ་གྱུར་པ་ནི་དེ་གི་དགེ་འདུན་དཀོན་མཆོག་ཡིན་དུས། མདོར་ན་སངས་རྒྱས་དཀོན་མཆོག་དང་གཅིག་ཆོས་དཀོན་མཆོག་དང་གཉིས་དགེ་འདུན་དཀོན་མཆོག་དེ་རྣམ་པ་གསུམ་པོ་དེ་ལ། ཉི་མ་ད་རིང་ནས་འགོ་བཙུགས་ཏེ་ང་འབྲས་བུ་སངས་རྒྱས་ཤིག་ད་སངས་རྒྱས་དཀོན་མཆོག་གི་ངོ་བོ་ལ་ང་རང་ཡང་སངས་རྒྱས་དཀོན་མཆོག་གི་གྲལ་ལ་ཚུད་མ་ཚར་བར་དུ་འགྱུར་མ་ཚར་བར་དུས་དེ་སྲིད་དུ་ཟེར་དུས་བྱང་ཆུབ་བར་དུ་ལ་སྐྱབས་སུ་འགྲོ་གི་ཡིན་མ་གཏོགས་ཆོས་པའི་གི་ད་ཅི་ཚེ་ཐུང་གཅིག་ལ་སྐྱབས་སུ་འགྲོ་གི་ཡིན། དེ་རིང་སྐྱབས་སུ་འགྲོ་ཟེར་དེ་སོགས་ཐམས་ཅད་མ་རེད་གོ། དཔེར་ན་ཉན་ཐོས་པའི་གི་ཆོས་འདྲ་བྱས་ན། དེ་ཆོས་དང་སྡོམ་པ་དེ་སོགས་འདྲ་བྱས་ཡིན་ན། ཇི་སྲིད་འཚོ་ཡི་བར་དུ་ཟེར་དུས་ང་ཤི་ཤིའི་བར་དུ་ལ་སྐྱབས་སུ་འགྲོ། ང་ཤི་ཤིའི་བར་དུ་ལ་འོ་དགེ་ཚུལ་གྱི་སྡོམ་པ་སྲུང་གི་ཡིན། དགེ་སློང་གི་སྡོམ་པ་སྲུང་གི་ཡིན་ཟེར་ནས་ཚེ་ཤི་ཤིའི་བར་གྱི་མཐའ་མ་འདྲ་ཅིག་རེད་དེ་ཡོད་རེད། དེ་ཐེག་པ་ཆེན་པོ་གི་བྱང་ཆུབ་སེམས་དཔའ་དེ་སོགས་ཐམས་ཅད་དེ་ཡིན་ཚར་ནས་བཟུང་སྟེ། འོ་རྒྱུ་མདོ་གི་སྐབས་ཡིན་ན་འདྲ། འབྲས་བུ་སྔགས་ཀྱི་སྐབས་ཡིན་ན་འདྲ། གཉིས་ཀ་དེ། ད་དེ་ནས་འགོ་བཟུང་པ་ནས་བཟུང་སྟེ་སངས་རྒྱས་མ་ཐོབ་ཀྱི་བར་དུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར། གང་ཡིན་ཟེར་ན་ང་སྐྱབས་དགོས་པ་ཅིའི་དོན་དུ་སྐྱབས་དགོས་དགོས་རེད། ཚེ་འདི་ཉིད་གཅིག་པུ་སྐྱབས་མ་ཤི་བ་ཚུན་ཆོད་ལ་ང་ལ་སྐྱབས་རོགས་རམ་བྱེད་དགོས་པའི་དོན་དག་མ་རེད། ང་ཅི་ཞིག་ནས་སྐྱབས་དགོས་རེད། འབྲས་བུ་སངས་རྒྱས་ཐོབ་པའི་གི་དོན་དུ་སྐྱབས་དགོས་དགོས་ཀྱི་ཡོད་རེད། འབྲས་བུ་སངས་རྒྱས་དེ་ཁྱེད་ཚོ་ལ་མ་བརྟེན་ན་ང་རང་ང་རང་གིས་སྒྲུབ་ཐུབ་ཀྱི་ཡོད་མ་རེད། ང་རང་ང་རང་གིས་བཟོ་ཐུབ་ཀྱི་ཡོད་མ་རེད། དེ་བཟོ་པ་ཞེས་པ་ལ་བཟོ་ཞིག་ཚ་རྒྱུ་ཅན་གྱི་སངས་རྒྱས་ལ་སྐྱབས་བཅོལ་དགོས་ཀྱི་ཡོད་རེད། བཟོ་རྫས་ཀྱི་རྒྱུ་ཕུན་སུམ་ཚོགས་པ་གི་དམ་པའི་ཆོས་ལ་སྐྱབས་བཅོལ་དགོས་ཀྱི་ཡོད་རེད། དེ་ཤེས་མཁན་དང་ནུས་མཁན་གྱི་ཉམས་མྱོང་དང་ལྡན་པའི་གི་དགེ་འདུན་འཕགས་པའི་གི་གྲོགས་ལ་བརྟེན་ཏེ་དགོས་ཀྱི་ཡོད་རེད། དེའི་གྲོགས་གསུམ་པོ་དང་དེ་ནས་རྒྱུ་འབྲས་བུ་གྲོགས་གསུམ་བརྟེན་ནས་སྒྲུབ་དགོས་རྒྱུ་དང་སྐྱབས་དགོས་ས་དེ་སངས་རྒྱས་ཀྱི་ས་ལ་སྐྱབས་འགྲོ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་ཐོབ་མ་ཚར་གྱི་བར་དུ་ལ་དེ་སྐྱབས་སུ་འགྲོ་གི་ཡིན་ཟེར་གྱི་ནི་ཁྱེད་སོང་དང་སངས་རྒྱས་ཐམས་ཅད་ལ་ད་ནི་འབྲས་བུ་གི་སྐྱབས་ཡུལ་དུ་བསྟེན་གྱི་ཡིན། དམ་པའི་ཆོས་ཐམས་ཅད་ལ་དེ་བྱ་བྱེད་ཀྱི་རྒྱུ་ལ་བསྟེན་གྱི་ཡིན། རྒྱུ་བེད་སྤྱོད་ལོངས་སྤྱོད་བྱེད་ཀྱི་ཡིན། དགེ་འདུན་འཕགས་པའི་ཚོགས་དང་བཅས་པ་ཐམས་ཅད་ཚང་མ་ལ་གྲོགས་སུ་བལྟ་གི་ཡིན་ཟེར་ནས། འོ་ད་བྱང་ཆུབ་བར་དུ་སྐྱབས་སུ་མཆི་ཟེར་གི་ད་འོ་དེ་དེ་རེད། ད་དེ་བསྡུས་བསྡུས་ཡིན་གོ། ང་རང་ཚོ་མང་ཆེ་སོང་ན་མི་ཚོ་ཉོབ་འགྲོ་རེད། ང་ཚོ་རྒྱས་པ་ནི་སྐྱབས་འགྲོ་སྐོར་ག་ཚད་དགོས་དགོས་ཀྱི་ད་བཤད་ཚར་རེད་ཨེ་རེད། དེ་བྱང་ཆུབ་བར་དུ་སྐྱབས་སུ་མཆི་གསུང་རྒྱུ་ཅིག་དོན་དག་དེ་རེད། ད་དེའི་མཚམས་ནས་སེམས་བསྐྱེད་རེད་གོ། ད་ང་རང་ཚོ་གི་ག་རེ་བཤད་དགོས། དུས་རྟག་པར་རེ་གི་ཅིག་གི་དགེ་བ་ཆེ་ཕྲ་ཅི་ཡོད་ཚད་ཐམས་ཅད་དུ་མདོར་ན་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་དོན་རྒྱུ་ཡི་དོན་དུ་འགྲོ་དང་མི་འགྲོ་ཟེར་བ་དེ་དམ་པ་གསུམ་གྱི་རྩིས་ཟིན་འདུག་ན་འགྲོ་གི་རེད། དམ་པ་གསུམ་གྱི་རྩིས་དེ་ཟིན་མི་འདུག་ན་འགྲོ་གི་མ་རེད་ཟེར་ནས། ཧོ་དེ་ཡིན་དུས་ཐེག་པ་ཆེ་ཆུང་གཉིས་ཀྱི་བསྡུས་དགོས་པའི་གི་དགེ་རྩ་ལ་འགྲོ་གི་མ་རེད་ཟེར་ནས་ང་ཚོ་བཤད་འདུག་ཅིག་དམ་པ་གསུམ་དེ་དེ་རེད། ད་དམ་པ་གསུམ་གྱི་ནང་ནས་དང་པོ་འགོ་བརྩམས་པ་ལ་གལ་ཆེ་བའི་གི་དམ་པ་དེ་སུ་རེད་ཟེར་ན། ད་ག་རེ་ཟེར་གི་རེད། སྦྱོར་བ་སེམས་བསྐྱེད་དམ་པ་ཟེར་རྒྱུ་ཅིག་དེ་རེད། སྦྱོར་བ་སེམས་བསྐྱེད་དམ་པ། དེ་སྒྲུབ་བཞིན་པའི་སྐབས་སུ་ད་བར་དུ་སྒྲུབ་བཞིན་པའི་སྐབས་ཀྱི་གལ་ཆེ་ཤོས་འདྲ་བོ་དེ་དངོས་གཞི་དམིགས་པ་མེད་པའི་དམ་པ་ཟེར་རྒྱུ་ཅིག་སྒོམ་པ་ཏིང་ངེ་འཛིན་དེ་རག་ལས་དེ་རེད་ཟེར་རྒྱུ་ཅིག་དེ་རེད། སྒྲུབ་ཚར་བའི་གི་དུས་ཚོད་ལ་གལ་ཆེ་ཤོས་དེ་དེ་རྗེས་བསྔོ་བ་དམ་པ་ཟེར་ནས། ད་དམ་པ་གསུམ་པོ་དེ་རེད་བ། ང་རང་ཚོ་ཅིག་མ་ཎི་བཞིན་དུ་འདོན་ཚར་བ་ཅིག་ཤ་སྟག་ཡིན་དུས་མི་ཤེས་རྒྱུ་ཅི་མི་འདུག་བ། ད་ཁ་ལག་ལེན་དུ་སྟབས་རིང་རེད་གོ། ད་དེ་ངས་དཔེ་བརྗོད་ཉན་ཉན་བཤད་བཤད་ཉན་གི་ཤེས་དུས་ཡོད་ན་ཆོག་གི། ད་ཤེས་ཚར་རྒྱུ་དེ་རིང་ཁ་ལག་ལེན་སྟབས་རིང་རེད། གང་ཡིན་ཟེར་ན་ང་ཚོ་དཔལ་རྡོ་རྗེ་སེམས་དཔའ་ལ་བརྟེན་ནས་སྡིག་སྒྲིབ་ཉེས་ལྟུང་དྲི་མ་ཚོགས་དང་བཅས་པ་ཐམས་ཅད་དེ་ཕར་སྦྱོང་ཡག་གི་དོན་ལ་ད་འཇུག་བཞིན་པའི་གི་འགོ་བརྩམས་བཞིན་པ་ཡིན་པ། རྒྱུ་མཚན་དེ་ལ་བརྟེན། དེ་འདི་ནས་འགྲེལ་བཤད་རྒྱག་དགོས་པ་དེ་ལོགས་ཀ་ཅན་གྱི། ང་རང་གང་ཟག་ལོགས་ཀ་ཅན་གྱི། གང་ཟག་འདི་དང་ཆོས་ཉིད་དུ་འབྲེལ་བ་མེད་མཁན་གྱི་འདི་རེད་མ་བཟོ་རོགས་མ་གཏོགས་ཅི་བས། དེ་ནི་ང་གི་བཤད་ཚད་ཐམས་ཅད་དོན་མེད། ཁྱེད་རང་ཉན་ཚད་ཐམས་ཅད་དོན་མེད་རེད་གོ། དེ་གཉིས་གཅིག་གྱུར་གྱི་སྒྲུབ་པ་པོ་ང་རང་ཚོ་ད་དེ་རིང་ནས་འགོ་བཟུང་སྟེ་ང་ཚོ་བོད་ཟླ་10་པའི་གི་ཚེས་15་པོ་འདི་ནས་འགོ་བཟུང་སྟེ་དཔལ་རྡོ་རྗེ་སེམས་དཔའ་སྒྲུབ་སྡིག་སྒྲིབ་ཐམས་ཅད་སྦྱོང་དགོས་ཀྱི་ཟེར་རྒྱུ་ཅིག་དེ་རེད། སྡིག་སྒྲིབ་ཐམས་ཅད་སྦྱོང་བའི་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། ད་གིན་གོང་ནས་བཤད་ཚར་བ། ང་ཚོ་ཐེག་པ་ཆེན་པོའི་གདུལ་བྱ་ཅིག་ཡིན་ནས་བཟུང་སྟེ། མ་ལྟ་བུ་ཡི་འདུ་ཤེས་ཀྱིས་མ་བསྒྲལ་བ་རྣམས་ཡོངས་སུ་བསྒྲལ་དགོས་དགོས་རེད། མ་སྒྲོལ་བ་རྣམས་ཡོངས་སུ་སྒྲོལ་དགོས་དགོས་རེད་བ། མ་ལྟ་བུ་ཡི་འདུ་ཤེས་ཟེར་དུས་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་རང་གི་མར་ཡིན་པ་ངོ་ཤེས། དེ་དྲིན་དྲན། དྲིན་གཟོ་བའི་དོན་དུ་ལ་རང་ཉིད་སེམས་ཅན་ཐམས་ཅད་ཀྱི་བུ་རྒྱུད་ཡིན་པ་དེ་ཐག་ཆོད། སེམས་ཅན་ཐམས་ཅད་རང་གི་ཕ་མ་ཐག་ཆོད་པའི་དོན་དུ་ལ། ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ་དེ་བུ་རྒྱུད་རང་གི་མ་བསྐོས་རང་འཁྲིའི་འགན་ཅིག་ཡིན་དུས། དེའི་འགན་དེ་འཐུས་ཤོར་མེད་པ་ཁུར་ནས་རང་སངས་རྒྱས་བཟོ་གི་ཡིན་ཟེར་ནས། ང་རང་སངས་རྒྱས་ཀྱི་འབྲས་བུ་སྒྲུབ་ཀྱི་ཡིན་ཟེར་དུས། འོ་ད་དེ་རེད་བ། དེ་ཡིན་དུས་ད་འདི་ཚོ་ཐམས་ཅད་རྒྱ་ཆེན་པོ་བཤད་ན། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་གཅིག་དང་། ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་རྣམ་པ་གཉིས་ཡོད་དུས། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་གི་ད་དེ་རེད་བ། ང་ཚོ་རྟག་པར་བཤད་སྡོད་རྒྱུ་ཅིག་དེ། ད་དེ་རེད། འོ་རྣལ་འབྱོར་ཕོ་མོ་སུ་འདྲ་ཅིག་ན་བདག་གིས་ཐམས་ཅད་ད་མ་འཆུག་མ་ལྡན་ཨ། འདི་དམ་བཅའ་ཡག་པོ་ཅིག་བཞག་ང་ཚོ་དེ་རིང་འགོ་བཙུགས་པ་ནས་བཟུང་སྟེ། འབྲས་བུ་སངས་རྒྱས་མ་ཐོབ་བར་དུ་དཔལ་རྡོ་རྗེ་སེམས་དཔའ་ཁྱེད་རང་མ་འགྲུབ་བར་དུ་མི་གཏོང་ངོ་། མ་འགྲུབ་བར་དུ་མི་གཏོང་ངོ་ཟེར་དམ་བཅའ་ཡོང་ནས་ཡོང་དུ་འགྲུབ། དཔལ་རྡོ་རྗེ་སེམས་དཔའ་ཁྱེད་རང་ལ་བརྟེན་ནས་ངས་སྡིག་སྒྲིབ་ཐམས་ཅད་སྦྱོང་ཚར་བ་ཅིག་བཟོ་གི་ཡིན། སྡིག་སྒྲིབ་ཉེས་ལྟུང་ཐམས་ཅད་སྦྱོང་ཚར་བའི་གི་འབྲས་བུ་སངས་རྒྱས། རྫོགས་པའི་སངས་རྒྱས་དཔལ་རྡོ་རྗེ་སེམས་དཔའ་ཁྱེད་རང་རྒྱུད་ལ་ཡོད་པའི་གི་སྤོང་བ་རྡོ་རྗེ་སེམས་དཔའ། རྟོགས་པ་རྡོ་རྗེ་སེམས་དཔའ། སྐུ་རྡོ་རྗེ་སེམས་དཔའ། གསུང་རྡོ་རྗེ། ཐུགས་རྡོ་རྗེ་སེམས་དཔའ་དང་སྐུ་གསུང་ཐུགས་ཀྱི་རྡོ་རྗེ་སེམས་དཔའི་གི་གསུང་གི་གོ་འཕང་ལ་རང་གི་ལུས་ངག་ཡིད་གསུམ་དེ་ཐོབ་མ་ཚར་བ་ཤོར་མ་ཚར་བ་དུས་དེ་སྲིད་དུ་ད་གཏོང་གི་མེད་ཟེར་ནས་སངས་རྒྱས་ཀྱི་བཟོ་རྒྱག་གི་ཡིན་ཟེར་ཨ་ཅིག་ཨོ། དེ་སངས་རྒྱས་བཟོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མར་གྱུར་པའི་སེམས་ཅན་ཐམས་ཅད། རང་གི་སེམས་ཅན་ཐམས་ཅད་མ་ཡིན་པ་ཐག་ཆོད་ཚར་སོང་། ང་སེམས་ཅན་ཀུན་གྱི་བུ་རྒྱུད་ཡིན་པ་ཐག་ཆོད་ཚར་དུས། མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དེ་བུ་རང་གིས་སྒྲུབ་དགོས་པ་དེ་འགན་ཆེན་པོ་ཅིག་འཁྲི་བསྡད་པ་དེ་ད་ད་ལྟ་བར་དུ་འཐུས་ཤོར་ལ་འགྲོ་སོང་། ད་ནི་འཐུས་ཤོར་གཏོང་གི་མེད། དེའི་དོན་དུ་ཡིན་ཟེར་གྱི་དེ་ཚོ་ཡང་མར་གྱུར་པའི་སེམས་ཅན་ཡར་འདྲེན་ཏེ་ཞིག་དགོས་པ་དེའི་ཆེད་དུ་ཡིན་ཟེར་ནས། དེ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་གི་ཚོགས་ཀྱི་བསགས། མ་སེམས་ཅན་ཐམས་ཅད་འདྲེན་པའི་གི་དོན་དུ་ལ་ངས་སྒྲིབ་པ་ཅིག་སྦྱོང་། མ་སེམས་ཅན་ཐམས་ཅད་འདྲེན་ཏེ་ནུས་པའི་གི་ཆེད་དུ་ལ་རང་གི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་བཟུང་། ཚོགས་བསགས་སྒྲིབ་སྦྱོང་ཐམས་ཅད་བྱས་ཚར་བའི་གི་འབྲས་བུ་སངས་རྒྱས་ཀྱི་བཟོ་གི་ཡིན་ཟེར། འོ་ད་དེའི་དོན་དུ་ཡིན་ཟེར་བའི་དམ་བཅའ་རེ་བཞག་དགོས་ཀྱི་ཡོད་རེད། ད་དེ་མི་རེ་ངོ་རེ་ངོ་ནས་དམ་བཅའ་ཡག་པོ་རེ་ལེན། བྱང་ཆུབ་སེམས་ཀྱི་གདམས་པ་ཟེར་ནའང་ད་འདིའི་ཐོག་ནས་ལེན་ན་དེ་ནི་ལེན་བྱ་གི་ཚིག་ཁ་ཁ་རེད་མ་གཏོགས་སྤྱི་པའི་གི་ཐོབ་རྒྱུ་དང་ལེན་རྒྱུ་གཅིག་པ་རེད། དཔལ་རྡོ་རྗེ་སེམས་དཔའ་ཡི་དམ་མདུན་དུ་བསྒོམས་ནས་ཨེ་རེད། སྔན་ནས་ན་སྒོམ་མ་འདྲ་བྱས་ནས་རྡོ་རྗེ་སེམས་དཔའ།